བྱེད་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་གཉིས་ཅེ་ལེན་ཇི་གཅིག་བྱས་རེད་ར། ག་རེ་ཅེ་ལེན་ཇི་རེད། Whisper challenge། ཨ་ནི་གཞས་ཉན། ཨ་ནི་ཧ་གོ་ཡ་འདི་རེད། ཧ་གོ་ཐུབ་པ་བྱས་དེ་ང་གཉིས་ཅེ་ལེན་ཇི་བྱས་ཡིན། ཅེ་ལེན་ཇི་རྙིང་པ་རེད་ཡིན་ན་ཡང་ད་བྱས་རེད། ཡ་ཅེ་ལེན་ཇི་ད་མི་མང་པོ་བྱས་བཞག་ཡིན་ན་ཡང་ཁ་ཁ་སོ་སོ་ཨེན་ཊར་ཊེན་མེན་ཊི་སྙིང་རྗེ་མོ་འདྲ་ཟེར་བྱེད་སྟངས་ཁ་ཁ་ཁ་ཡོད་ར། འོ་འདི་ཕྱིན། སོ་ཡ་ད་ལྟ་ང་གཉིས་སྤུ་གུ་ཉལ་བསྡད་ཤག་དེ་ཕྱིན་ང་གཉིས་བི་ཌི་ཡོ་འདི་ཤུཊ་བྱེད་ཀྱི་ཡོད། ཨ་ནི་གལ་སྲིད་ནོར་ན་ཨ་འདི་རེད་ར། ག་རེ། Lipstick, eye pencil and eyeliner། ད་ཁོ་ཉལ་རེད་དེ་རིང་། སུ་ཉལ་རེད་ར། ཡ། ཨོ་ཁེ། ད་ང་གཉིས་སྐར་མ་གཅིག་གཅིག་སྤྲད་ཡིན། དུས་ཚོད་སྐར་མ་གཅིག་གཅིག་སྤྲད་ཡིན། འདི་ན་ཧ་གོ་ན་གོ་བ་རེད། ཧ་མ་གོ་ན་ཨ་ནི་དེ་ཆོས་རེད། ཀའོ་མའོ་འདི་ཚོ། ཨོ་ཁེ། ཁྱེད་རང་རེད་ད་དང་པོ། དང་པོ་ང་རེད། ཡ། ད་ངས་བཤད་སྟངས་ག་ཞི་སྐད་ཚ་བོ་ཅིག་བཏང་ཡིན། ང་ཞི་ནོ་ཚ་བོ་ཅིག་བཏང་ཡིན། སོང་ལེ་མ་སོང་། What? མོ་དེ་འགྲོ་མ་སོང་། ད་རེས། ཨ་རེ། ང་ཡུ་ཊུབ་མ་གོ་ང་དེ་ཡོད་ཨོལ་རེ་ཌི། ང་ཤི་ཤིན་ཚོ་ཞིག་བཏང་ཡིན། སྐད་ཆེན་པོ་བཞག་པར་ད་ཁྱེད་རང་ཨམ་ཅོག་ཅེས་མ་གོ། ཨོ་ཁེ། ཁོ་ད་ལྟ་ད་ཨིར་ཕོན་གྱོན་སོང་། ད་ང་སྐད་ཆ་ལབ་ཡིན། ཁོ་ཧ་གོ་ཐུབ་པ་བྱེད་དགོས་རེད། སྐར་མ་གཅིག་ནང་ལ། ཨོ་ཁེ། ད་ཀྱི་ཉང་ཤེས་ཤིན་ཚོ་ཞིག་བཏང་ཡིན་ལ། ཞི་ལི་དེ། ཞི་ལི་དེ། ལས་མ་སོང་། ཨ་ནི། Wait, wait. ཅི་རོ་ཨ་ནི་ཀ་ནེག་ཊེཌ། ཁྱེད་རང་རེ་སེ་ཡིན་པས། སེ། ཨོ་ཁེ། ད་ལྟ་ཀ་ནེག་ཆགས་མི་འདུག་ཨ་ལེ་ས། ཨན་ཆ་ས། ལ་ས། ཨོ་ཁེ། ཨོ་ཁེ། ད་སི་ཊར་ཊི་བྱས་ཡིན་ང་གཉིས། ད་ལྟ་མ་སི་ཏང་ཡིན་གི་དེ་ཅང་གོ་འདི་གང་མི་འཛུགས་འདུག་དེ་ཟེར། ལི་ད། ཞེ་ལི་ད། ཞེ་ང་ཡི་གུ་འདུག་གི་འདུག་གོ། ཞེ་ང་ཡི་གུ་འདུག་གོ། འདི་ག་སི་གི་ཁ་ལ་བར་ཞེ་སོང་དེ་ཆེན་པོ་ཡོད་རེད། ཨ་ནི་ཁོ་ཧ་གོ་ཐག་ཆོད་རེད། ད་ང་ད་ལྟ་དེ་སྐར་མ་འགྲིག་གི་ཡིན། སྐར་མ་གཅིག་ནང་ལ་གོ་ཧ་གོ་ཐག་ཆོད་རེད། ཁ། ང་ད་འགྲིག་གི་ཡིན་དེ་གོ། དང་པོ་ངས་ལས་འགོ་བཙུགས་ན་ང་འགྲིག་གོ་ར། Okay, start. ང་ལ་ལྟ། དེ་རིང་། འདི་ག་རེད། དེ་རིང་གནམ་གཤིས། འདི་རྩམ་པ། I know it. དེ་ཁ་ཡག་པོ་བཟོ་ད་ག་རེད་ཡ། ང་གི་རང་གི་མ་མ་ལ་ད་ནི། དེ་རིང་གནམ་གཤིས་ཡག་པོ་འདུག་རྩམ་ཕྲུག་ཟ་ཡི། ཁ་ཡག་པོ་ཞིག་ཡ། ཁ་ཡག་པོ་ལ། སེ་ཀེན་ཌི་འགྲོ་ས་འདི་ད་35་ཆ་རེད་ཤག་ཧ་ལས་ཀྱི་ལྐོག་སོང་ཁ་བར་ཡག་པོ་བཏང་མི་འདུག་དེ་རིང་། དེ་རིང་། My God. དེ་ཆོག་ཏུ་གི་ཚེ་མ་དེ། དེ་རིང་གནམ་གཤིས་ཡག་པོ་འདུག་ཁྱེད་ཚོ་སྐད་བར་ཁོ་ཁོ་ལ་ཧ་གོ་མི་འདུག་ཚོད་ལ་ཁོ་དེ་ཚོད་ཨ་ད་ཉམས་སུ་གོ། ག་ལེ། དེ་རིང་གནམ་གཤིས་ཡག་པོ་འདུག་ལེ། རྩམ་པ་འདྲ་མི་འདྲ་ལེ་འདུག་ད་ཉམས། ད་ང་ཁོ་གར་བྱུང་། ཨའི་ལའི་ནར་བྱོས་ཡིན། ང་ཁོ་ལ་ཨའི་ལའི་ནར། ཨ་ཡ་ཡ་ཅོ། སྐད་ཆ་རང་གོ་སོང་མི་འདུག་འོ་འདི་ལྟར་ར་ཅ་ལེ་བྱ་བ། ཞིམ་པ་གང་། སི་ག་སི། ད་ཁོ་ཉ་ངན་མིག་བཙུམ། མིག་བཙུམ་ད། མིག་བཙུམ་དེ་འོ་རེད་ག་ག། མིག་བཙུམ་ད་ཟུར་དུ་མིག་བཙུམ་ད་མིག་བཙུམ་ད་མཛེས་མ་ཟེར་ཏེ། ཨེ་ནི་བེད་བཙུམ་ཡ་མ་རེད་དེ་ཟེར། ཕུ་ནག་པོ་དེ། Oh my God. ལོ་པ་ར་ནི་ཁྱེད་རང་མིག་བཙུམ་ཡ་ཚང་མ་ནག་པོ་ནག་པོ་བྱས་ཤག་འོ་ན་ལེ། ཉ་ཁྱེད་རང་ཞིག་ཕེ་ཆི། And timing འདི་རེད། རང་ཁྲ་པོ་ཁྲ་པོ་ལ་ཡ་མ་ད་ག་ང་བུ་ང་ཧ་གོ་མ་རེད་ང་ཡིན། Okay. So. ད་ངའི་ཊརན་རེད། ད་ཁོ་གི་སྐད་ཆ་ལབ་རེད། ཤེས་ག་ལ་རེད། དེ་ར། ཨ་ད་པི་ལེ་ཊི་ག་བཞག་འདུག་ཨ་ནི། ཡ་སོང་། Yes, this one. ཁོ་རང་ནི་མ་ཤེས། Okay. ཤེས། ཀོ། ད། ཡ་སྐད་ཚོགས་འདུག་ག་རེ། ཁྱེད་སྐད་ལབ་པ་དང་ང་སྐད་གོ་མ་རེད། ང་གྲོད་ཁོག་ལྟོགས་ཀྱི་འདུག་ཕ་ག་ལ་ཧ་གོ་གོ་རོང་ཆེན་ལེ། ང་གྲོད་ཁོག་ལྟོགས་ཀྱི་འདུག་ལེ། ང་། ལབ་ད། ལྟོགས་ཀྱི་འདུག་གྲོད་ཁོག་ལྟོགས་འདུག་ཡ། Yes! I got it! ད་ཡིན་ར་ཅན་ཅན། Easily ལ་ཡིན། ང་29་second ནང་ལ་ང་ཧ་གོ་སོང་། Okay. Okay, now my turn. ཁ་ཡག་པོ་ལ་ལོ་ཁ། ང་ལ་གི་ཁ་ཁ་ཡག་པོ་ཡག་པོ་བཤད་ལོ་ཁ། ད་ད་ཡག་ད་ཁྱོད་ད། Start. ཨ་ལ་ལ། ཁོ་ག་འདྲ་དེ། ལ་ལ་ད། ལྟ་བ་ཡག་པོ། ཕ་མ་ལ་ལ་ཅི་ད། ཁོ་མི་ནག་པོ་ཚིག་ཚབ་ད། Okay. ང་། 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 ཨ། ང་། ང་། སྐྱིད་པོ་དཔེ་འདུག་ད་ཡང་གར་ཡང་གར་ཡང་གར། ང་སྐྱིད་པོ་དཔེ་འདུག་ང་། ང་། སྐྱིད་པོ་དཔེ་འདུག་ཁ་ལ་ད། དེ་ཚོ་ཤོག་ད་པ་པ་མ་འདྲི་ད། ང་། ང་སྐྱིད་པོ་དཔེ་འདུག་ང་སྙན་པོ་མི་འདུག་ཨ་ལེ། ང་སྐྱིད་པོ་མི་འདུག་རེད། ད། ང་སྐྱིད་པོ་དཔེ་འདུག་ང་སྐྱིད་པོ་མི་འདུག་ར་ནི། ཁ་ཅིག་འདི་ཡོང་དེ་མ་རེད། ངས་ལབ། ང་། ང་། སྐྱིད་པོ་ག་མ་ཅིག་ཆགས་སོང་། Anyway, ངས་སེ་ཀོན་ཌི་ཁ་ཤས་སྤྲད་ཁ་ཅིག་ང་གེམ་མང་པོ་ཤོར་ཤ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 ། ཁ་ཅིག་ནི། ག་སོ་ཏེ་ཤི་ག་སོ་ཡ། ང་། ང་། སྐྱིད་པོ་དཔེ་འདུག་ང་སྐྱིད་པོ་དཔེ་འདུག Oh my god. ག་ལེ། ང་སྐྱིད་པོ་འདུག་ལན་པ། སྐྱིད་པོ་དཔེ་འདུག་ལེ། ཁྱེད་རང་ཏིས་ནོར་ས་ཡིན་ན་ད་ག་ཡིན་འདུག་ཨོ་ཁེ། ད་ག་རེ། ཁྱེད་རང་ཧ་གོ་ར་ནི་ངས་བྱུང་མ་རེད། ཧ་གོ་ན་མ་འོང་བྱུང་ལ་ཡང་རྒྱུ། ད་ངས་བྱུང་མ་རེད། ཁྱེད་རང་བྱུང་མ་རེད། Why? ག་ཅི། ངས་ཧ་གོ་སོང་ནི། ཧ་གོ་ན་བྱུང་ཨ་འདྲ་ན་ཧ་གོ་ན་ཅི་ལ་ཡང་ཧ་མ་གོ་ན་བྱོས་པ་པ། ད་ཤེས་དེ་ཡིན་ཤེས་དེ་ཡིན་དེ་ཤེས་ཡག་པོ་ནི་ཤེས་ཆེན་ཡིན། ཡ་ཅང་མི་འདུག་ང་ཤེས་རྒྱུ་ན་ཧོར་ས་ཤེས། Oh my god. འདི་ཡའི་ཅོག་ཙེ་འདུག་ཡ། ཁྱེད་ཚོ་ཀ་པལ་སུ་ཡིན་ན་ཡུ་ཊུབ་པར་སུ་ཡིན་ན་ཟེར་ལ་འདི་འདྲ་ཡག་པོ་འདུག་ཆབ་ཚོགས་ཞུ་འདུག་ང་ད་ཁོ་གདོང་པ་ཁོ་ར་ལྟ་ནི་ཡ། ང་གི་མོ་ཁོ་ར་ཁོ་ཞིན་ས་རེད་ལྟ་ཡིན་ངས་ལ་འདི་ཡ། ཨོ་ཁེ། དེ་ལ་དེ་རེད། ཨ། རེད་ཟེར། ཡ་ལེ་སོ། ཁྱེད་སྐད་ཆ་ཡག་པོ་བཤད་པ་ད་ང་ཞི་ང་ཉལ་རེད་ཁོ་ལ་ཡར། ཨོ་ཁེ། ཊའི་མིང་ཡ། ཨོ་ཁེ། ཁྱོད་ཡག་པོ་གོ་དེ། ལ་ད་ང་གོ་འདུག་དེ་རིང་གཟའ་ཉི་མ་རེད། ཨ། དེ་རིང་གཟའ་ཉི་མ་རེད། སང་ཉིན། དེ་རིང་གཟའ་ཉི་མ་རེད། ཡག་པོ་ཅིག་ཁ་ཡག་པོ་ཅིག་བཏང་དགོས་རེད། དེ་རིང་། ཨ། དེ་རིང་། ང་གཉིས། དེ་རིང་། དེ་རིང་། གཟའ་ཉི་མ་རེད། གཟའ་ཉི་མ་རེད། Yes! ཁྱོད་ཤི་ནོ་དེ་ཁ་ས་དེ་གོ་ས་དེ་ཁྱོད། ང་ཤི་ཁྱོད་གོ་མི་འདུག་ནི་སི་ཝ་ལུམ་གཅིག་པ་གཅིག་ཀྱང་ལམ་ས་ཧ་གོ་འདུག་ནི་ཁྱོད། ང་ཧ་གོ་ར་དེ་ཙི་ཙི་ལེ་པ་སི་ཊེན་ག་ག་ཡོད་ར། ཨོ་ཁེ། ཨོ་ཁེ། I got it. ད་དེ་རིང་ཁོ་ཉལ་ཡ་ཤ་ང་ད་བེ་རེ་ཤ། I know. Okay. And the time. ཁ་ཅིན་སི་ཡོད། མ་རེད་ད་བྱོས་མ་རེད་བྱོས་རེད་ག་རེད། ཁ་ཅིན་ནི། ང་ཧ་གོ་ར་བྱོས་མ་རེད། ད་ཁྱེད་རང་ཧ་མ་གོ་ར་ང་ཆུ་བོ་རེད། ང་ཨ་རེད་ཡ། ང་ཧ་གོ་ས། ད་ང་ར། ང་ག་ཅིག་ཙམ་སེ་མ་ཤེ་ལི་ད། ཡ་མ། ཨོ་ཁེ། ལི་ཟ། ཨོ་ཁེ་ད་ཤི་ནས་འདི་སི་ཊར་ཊི་ཡིན་ད། ཁྱེད་རང་ཚ་ཁ་ཚིག་གི་འདུག་ ང་བསྟན་འཛིན་དཀོན་མཆོག་ང་ཁ་ཡག་པོ་ཅིག་བལྟ་བ་ག་ག་སྐད་ཆ་ཉན་ག་ཁོ་ཉན་ཊ་རའི་ཅིག་འདུག Oh my god. ང་ཤེས་བཞིན་པ་ད་ཡིན་མ་ར་ཡོད་འདུག་འདི་རང་ཡག་ཤོས་རེད། རང་གི་ཧ་གོ་ཡོད། No. འདི་རེད། Okay. ལྟ་བ་རང་ང་ལ། ཁྱེད་རང་ཚ་ཁ་ཚིག་གི་འདུག་ཡག་པོ་ཁ་ཡག་པོ་ཡིན་ལ། ཁྱེད་རང་ཚ་ཁ་ཚིག་གི་འདུག་ཁྱེད་རང་ཚ་ཁ་ཚིག་གི་འདུག་ཁ་ང་ད། ང་ཁྱེད་ལ་ཤ་ཚ་གི་འདུག་ཁྱེད་རང་ཚ་ཁ་ཚིག་གི་འདུག་ཁ་ཡག་པོ་ལ། ད་ལྟ་མི་འདུག་ད། Second this མི་འདུག་ད། I'll give you 10 second more. ཁྱེད་རང་ཚ་ཁ་ཚིག་གི་འདུག་ང་ཁྱོད་ལ་ཤ་ཚ་གི་འདུག་ར་ནི་ར་ནི། ཁྱེད་རང་ང་ཚ་ཁ་ཚིག་གི་འདུག་ང་ཤི་ཤི་ལ་འདྲ་ཡིན། ད་ལྟ་སློ། Expert དུ་16 second དེ་ད་རུང་ཚ་མ་སྐོ། ཤབ། ག་ལེ། ཁྱེད་རང་ཚ་ཁ་ཚིག་གི་འདུག་ལེ། Now, lipstick. ལིབ་སི་ཊིག་བྱོས་ཡ་མ་རེད་གས། ཡོ་ཡོ་ཡོ། It's a punishment. ནག་པོ་ཅིག་བྱོས་ར་ནི། ལན་མ་དང་པོ་ལིབ་སི་ཊིག You guys. ཁ། ཤི་ནོ། དེ་ར་བ། དང་པོ་བྱོས་བྱས་ད་སྙིང་རྗེ་མོ་བྱོས་ག་རེ། This it. ད་བ་དེ་པར་ང་པར་ངེད་ལ་ན་ང་སྟོབས་ཀར་ད། ཨ་མ། ང་དེ་ང་རེད། ང་དེ་རིང་ལུས་རྩལ་ལ་འགྲོ་ཡ་ཡིན། ང་དེ་རིང་ལུས་རྩལ་ལ་འགྲོ་ཡ་ཡིན། ང་དེ་རིང་། ང་དེ་རིང་། ལུས་རྩལ་ལ་འགྲོ་ཡ་ཡིན། ལུས་རྩལ་ལ་འགྲོ་ཡ་ཡིན། Yes! སྐད་ཆ་གོ་གི་ཡོད་ཀྱང་93 93གོ་མོ་དེ་གཅིག་པ་གཅིག་རྐྱང་རེད་སོང་འདྲ་པ། ག་འདྲ་ཡིན་ཀྱང་། ང་ཁ་ལོག་ར་ནི། ང་ཁ་ཡག་པོ་བྱེད་ཀྱི་འདུག་ང་མ་ད་ང་ཁ་ཡག་པོ་བྱེད་ཀྱི་འདུག་འོ་དེ་རེད། ང་ནེག་སི་ཊི་ཡ་ I got it. ང་ནེག་སི་ཊི་ཡ་དྲག་པོ་ལ་གིན་ད་གི་རང་། Now it's your turn. Okay, okay, next topic. ངའི་ཆེ་ལེན་ཇི་ཨེག་སེབ་བྱེད་ལ། ང་ཁ་ཡག་པོ་ལབ་ཟེར་ཨ་སི་ཡ། ཨ་མ། ཧོར་ས་ལ་ཁོ་རང་ལ་ཡག་ངའི་ལ་ཡོད་ལོ། ཁོ་རང་ཧ་གོ་མི་འདུག So. ཁྱེད་ཚོས་ཤོད་ད་པ་པོ་ཁུ་ཐུག་ཨོ་ཁེ། ཁོ་ལིབ་སི་ཊིག་སྙིང་རྗེ་ལེ་ད། མཛེས་མ་བྱེད་ཤག་ཡ། ཨོ་ཁེ། གཞན་པ་ཅི་ལབ། ང་། ང་། སང་ཉིན་འགྲོ་ཡ་ཡིན། ང་སང་ཉིན་འགྲོ་ཡ་ཡིན། ང་ཤི་འདུག་ངས་ལས་སླ་པོ་ལབ་ཟེར། Yes, ད་ཀུན་སྤྱོད། ད་ནག་པོ་ཁྱི། ཁ་ཅི་ནས། ཐོབ་ཚར་ནི། ཁ་ཅི་ནས་ཁ་ཅི། ང་ཐོབ་ནས་ཁྱོད་ཅི་མ་ར་ནི། མ་རེད། དེ་འདྲའི་ད་ཁྱོད་ཅི་མ་ཅི་ལས་ཚ་ཡི་གི་འདུག་ཨོ་ཁེ་ཡ། ཀ་རེ། ཨོ་ཁེ། ང་དངོས་གནས་བསམ་གོ་མི་འདུག་ད་གེ་སང་རེ་ཡོད་ཤི་ན་ཐོག་ཆེན་པོ་འདུག་ང་ཨམ་ཅོག་རེ་འགྲོ་བྱེད་འདུག་ག་རེ། ང་ཁ་ཁྱོད་རང་ཁ་ལྟ་ཡོད་ག་རེ། ཨོ་ཁེ། ང་ར་མ་ཤོར་ར་ཅི། ཨོ་ཁེ་ཨོ་ཁེ་ར། ང་ཤེས་ལེ་མི་འདུག་ཨོ་ཁེ། དེ་སི་ཊར་ཊི་ཡིན་ད། ཨ་བུ་དེང་སང་གྲོད་ཁོག་ལྟོགས་འདུག་ཟེར། ཨ་བུ་དེང་སང་གྲོད་ཁོག་ལྟོགས་འདུག་ཟེར། ཡག་པོ་བྱེད་ལ་ད་ག་ག་ཨ་བུ་དེང་སང་གྲོད་ཁོག་ལྟོགས་ཀྱི་འདུག་ཟེར། ཨེ་འདྲ་རིང་པོ་གོ་ལེ། ཨ་ནི་ང་གོ་ཡ་ཁ་པོ་ལེགས་ལ་ཟེར་ནི། ཡ་ག་ལེ་ག་ལེ་ལ་ད། ཡ། ང་། ཧ། བུ། ཨ་བུ། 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 དེང་སང་གྲོད་ཁོག་ལྟོགས། ཨ་བུ་དེང་སང་། ལ་ད། གྲོད་ཁོག་ལྟོགས་འདུག་གྲོད་ཁོག་ལྟོགས་ཀྱི་འདུག Yes! ཁྱོད་ཀུ་ཅི་སོ་བའི་ཅང་མོ་དེ་གས། ད་ལེ་ཁྱོད་ང་དེ་ན་ལ་བར་ད། ངས་ལ་ཡོད་པ་ཨང་ཀར་ཕྱིན་ལ་ཡོད། ཨོ་ཁེ། ང་ད་སོ་ང་ཅི་བྱེད་མ་རེད། Yes. ད་ངས་ཅིག་ནོར་ན་ར་འདི་པིག་པུ་འདི་སྦྱར་ར་རེད། ང་46་second ནང་ཧ་གོ་ཤག་སོ་ཡིན་ད། ང་དང་སྐད་ཆ་བསམ་བློ་འཁོར་བ། ཁྱེད་རང་དབྱིན་ཇི། དང་མ་ལ་དང་མ་ལབ། ཁྱེད་རང་དབྱིན་ཇི་གཞས་ལ་དགའ་པོ་ཡོད་རེད། ཁྱེད་རང་། ང་། ཁྱེད་རང་། ཁ་ལ། ང་། ཁ་ཆེ་ད། ཁྱེད་རང་། ཞེས་རྫོགས་ཆ་ཚང་ཆ། སོ་མ། ང་ཊའི་མིང་ག་ཡིན་དེ་གོ། ཁ་ཆེ་ལ་ཞེས་རྫོགས་གོ་དེ་ག་ཚ་ཨ་ཡིན་ཅི་ཅང་ཅན། ཨོ་ཀེ། ཨོ་ཀེ་ཨོ་ཀེ་ཨོ་ཀེ། ཞེས་གོ་ར་ག་གོ་ཨོ་ཀེ་ཨོ་ཀེ་ཡིན་ཅི་ཅང་ཅན། ང་ཞེས་ཁྲུ་པོ་ཞིག་དང་། ཨ་ཡ་ང་ཁྲོ་ཡིན་ན་ཟེར། ཞེ་ག་ཚང་ཡིན་ཅི་ཞེ་དང་ང་། གོ་གི་མི་འདུག་ཞེས་འདི་དང་ཞེས། ཨོ་ཀེ། ད་ང་ཡང་སྐད་ཆ་ཁ་ཅིག་ལ་ནི་ཁོ་ཞེས་རྫོགས་སྐབས་དུ་རྒྱལ་ས། ཊའིམ་རང་ཅི་ཀ་ཞེས་ད་ཡིན་ད། འགྲོ་དེ་ཞེས་འགྲོ་དེ་ཞེས། ཨོ་ཀེ། ཁྱེད་རང་དབྱིན་ཇི་གཞས་ལ་དགའ་པོ་འདུག་ང་དེ་རིང་ལྷ་མོ་ཐུག་ག་འགྲོ་གི་ཡིན། མ་ཐུག་ད། ཁྱེད་རང་། ཁྱེད་རང་། ང་དེ་རིང་། ཁྱེད་རང་། ང་དེ་རིང་། དབྱིན་ཇི་གཞས་ལ་དགའ་པོ་འདུག་ང་དེ་རིང་དབྱིན་ཇི་གཞས་ལ་ཐུག་ག་འགྲོ་གི་ཡིན། ཁྱེད་རང་། ལ་ད། ཁྱེད་རང་། གོ་གི་མི་འདུག་ཡག་པོ་ཁ་ཡག་པ། གོ་ག་གོ་རེད་འདི་ཤེས་ཉེ་དེ་ན། ཁྱེད་རང་། ང་ལ། དབྱིན་ཇི་གཞས་ལ་དགའ་པོ་འདུག་དབྱིན་ཇི་ལབ་གི་འདུག་ཁྱེད་རང་། ཁྱེད་རང་དབྱིན་ཇི་གཞས་ལ་དགའ་པོ་འདུག་ག་ལ་ལ་ཆེ་ལ་མི་འདུག་ག་ལ་གོ་བ་ཚུགས་མི་འདུག་ཊའི་མིང་ག་ཚོད་དུ་ཞེ་རག་གོ་ཡུ་ཚ་གི་འདུག་ཁོ་ལ་36་minute extra time ད་རུང་ཧ་གོ་མི་འདུག Oh my god. ག་ལ་ལ་ཆེ་ཐ་མི་འདུག་རེད། ཁྱེད་རང་དབྱིན་ཇི་གཞས་ལ་དགའ་པོ་འདུག་ལེ། ཡག་པོ། It's easy, papa. ཁྱོད་ལ་ཁྱོད་ཁ་ཁ་ཁ། ཁྱོད་ལ་ཁྱོད། ཁྱོད་ཁ་ཅི་ལ་ཁྱེད་རང་ར་ནི་ཁྱོད་ཁ་ཅི་ལ། ཁྱོད་ལ་ཁྱོད་ཁ་ཨེ་ནི་ཁྱོད་ར་ཡིན་ཞུ་ན་ཡིན་ཞེ། ད་ཉན་ས། ཁ་ཁོ་ར་འགྲིག་ས་ཅིག་མི་འདུག་ཡ། ད་ཁོ་དེ་མིག་པོ་སྦྱར་ར་མིག་པོ་དེ་དེ་བསམ་པ་ཟེར། ད་ཉན་ས། ཁ་ཁོ་ར་འགྲིག་ས་ཅིག་མི་འདུག་ཡ། ད་ཁོ་དེ་མིག་པོ་སྦྱར་ར་མིག་པོ་དེ་དེ་བསམ་པ་ཟེར། ཁྱེད་རང་རེ་ག་ང་ཅག་ཁ་གང་ཁ་ཡག་པོ་ཞིག་འདུག་ཧ་གོ་ད་ར། ང་ལ། ང་ཧ་གོ་རྒྱུ་འདི་ར་ངའི་ཊེ་ལེན་ལ་ཡོད་ཙང་ཁོ་རང་ཁ་ཡག་པོ་ལ་ཡོད་ལེ། ཉག་རུ། Oh my god. What a game, yeah. ཡག་པོ་ཅིག་བལྟས་ནག་པོ་ཅིག་བྱས་ན་ཚར་ལ་གི། ཨོ་ཀེ། ད་ང་བྱེ་བ་བསམ་སྟངས། ད་ལ་སི་ད་འདི། ལ་སི་པས། ཡ། ཨོ་ཀེ། འདི་གེམ་བཟོ་ཡ་མེད་རྒྱུ་འདི། ཨོ་ཀེ། ད་ང་ཁ་ཅིག་ལ་སི་རེད་ད་འདི་ཊའི་མིང་ར། ཡ། ད་པར་ག་ཨོ་ཀེ། ཨོ་ཀེ། མགོ་ན་སྐྱེ་རྒྱུ་མང་པོ་ཤོར་རོ། འདི་སེ་དྲན་པ་སེ་སེ་མེད་སྐད་ཆ། ཨོ་ཀེ། དེ་སི་ཊར་ཊི། དེ་རིང་ཁ་ལག་ཞིམ་པོ་བྱུང་སོང་ལ་ཡིན་ད། དེ་རིང་ཁ་ལག་ཞིམ་པོ་བྱུང་སོང་ཡིན། ཁ་ང་ཡག་པོ་ལབ་དགོས་ལ་གི་ཁ་ཡ། དེ་རིང་ཁ་ལག་ཡག་པོ་བྱུང་སོང་ཡིན། མར་ད། དེ་རིང་ཁ་ལག་ཁྱེད་རང་དྲང་པོ་ཁྱེད་རང་ག་རེ་ལབ་ཧ་གོ་མི་འདུག་དེ་རིང་ཁ་ལག་ཞིམ་པོ་བྱུང་སོང་ཡིན་ད། དེ་རིང་། དེ་རིང་ཁ་ལག་ཞིམ་པོ་བྱུང་སོང་ཡིན། ཁ་ལག་མགོ་ཡག་པོ་བྱས་མགོ་ནས་ལ། དེ་རིང་ཁ་དེ་རིང་ཁ་ལག་ཡག་པོ་ཞིམ་པོ་བྱུང་སོང་ཡིན། དེ་རིང་ཁ་ལག་ཞིམ་པོ་འདུག་བས། མ་རེད། མ་རེད་མ་རེད། འདུག་བ་མ་རེད་ད། ཨོ་ཀེ། དེ་རིང་ཁ་ལག་ཞིམ་པོ་བྱུང་སོང་ཡིན། དེ་རིང་ཁ་ལག་ཞིམ་པོ་བྱུང་སོང་ངས། ཁྱོད་ངས་ཁྱོད་ཨ་ནི་གོ་གོ་ས་ད་གེ། ཁྱོད་ཁ་ལག་ཨ་ནི་གོ་གོ་ས་ཡ་ལ་ས། ང་གོ་མ་སོང་། དཀོན་མཆོག་གསུམ་གོ་མ་སོང་ག་ག། གཅིག་པ་ར་ཨ་ནི་མེད་དུས་ཁྱོད་ཉེ་འཁོར་ང་ཉེ་འཁོར། དེ་རིང་ཁ་ལག་ཞིམ་པོ་བྱུང་སོང་ངས། ཨ་ནི། ང་ཧ་གོ་སོང་ནི་ཁྱོད་ར་ཁ་ལ་ཁ་ལ་སོང་། ཡེ་ད་ང་ཐོབ་སོང་། Yes. Now we done. ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་སྤྲོ་པོ་བྱུང་ཡོད་ཀྱི་རེད། No, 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 I don't want. ང་ཐོབ་ས་དེ་རིང་ཅི་ར་མ་སོང་ང་ད། Okay, next time ཁོང་ང་གྲོས་ཤིང་བཙོང་འགྲོ་གི་ལས་འདུག་སོ་ཡ། མཛེས་མ་ཆ་ཆ། ཁ་ད་ཡ་སྙིང་རྗེ་ཆེ་ཡིན་ལོ་ངེས་ད་ད། སྙིང་པོ་འདི་ལ་འོ་མ་ལ་བསམ་པ་ཅི་བསམ་པ། ཨོ་ཁེ། ཨ་ནི་ད་ག་ལ་ཡེ་ངས་ཁོ་ལ་ལ་ད། ཚང་མ་ཐུགས་ཆེ་ན། སྐྱིད་བྱུང་ས། རྩེད་མོ་སྐྱིད་པོ་ཞིག་བྱུང་། ཅོག་ཙེ་དང་ཁྱོད་ད་ཞིམ་ས་རེད་ད་ཡིན་ངས་ལ་དུ་ཡ། ལྟ་བ་ང་ཨམ་ཅག་ཡ་ཧ་ལོ་བར་ད་ང་ཁྱོད་ཁ་ག་རེ་བཅུག་དང་ང་ལྟ་བར་བ། ཨོ་ཁེ་ཨིན་ཚང་མ་ལོ་སྤྲོ་པོ་བྱུང་ཡོད་ཀྱི་རེད། ཨ་ནི་བ་ལ་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ཡང་ཁྱེད་རང་ཚོ་ཡང་རྩེད་མོ་གཞན་པ་དེ་འདྲའི་རི་ཀུ་ཨེ་སི་ཡོད་ན་བ་ལ་ཀོ་མེན་ཊི་སྤྲད་རོགས་གནང་། ཨ་ནི། ཨ་ནི་ཐུགས་ཆེ་གནང་ཚང་མ་ལ། ཐུགས་ཆེ་གནང་། Bye bye. Love you guys.